ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ཡུ་ཀེ་རེན་གྱི་མ་དངུལ་ཐད་འོས་ཤོག་འཕེན་མི་ཐུབ་པར་ཡུན་རིང་འགོར་བའི་རྗེས་སུ། སྤྱི་མཐུན་ཚོགས་པ་ནང་ཁུལ་ནས་མུ་མཐུད་དུ་གཡས་ཕྱོགས་ལྟ་གྲུབ་འཛིན་མཁན་ཁག་ཅིག་གིས་ཉེན་བརྡ་འབྱོར་བཞིན་དུ། ཡུ་ཀེ་རེན་དམག་ལ་རོགས་རམ་གནང་རྒྱུའི་ཨ་རིའི་དངུལ་ཐེར་འབུམ་མང་པོའི་ཁྲིམས་འཆར་སྐོར་གྲོས་ཚོགས་ནང་འོས་ཤོག་འཕེན་རྒྱུ་ཡིན་ཅེས་ཚོགས་གཙོ་ཇོན་སན་གྱིས་གསུངས་འདུག། To put it bluntly, I would rather send ཁ་ཐུག་ཞུས་ན། ངས་ཡུ་ཀེ་རེན་ནང་ཨ་རིའི་བུ་ཚོ་གཏོང་རྒྱུའི་ཚབ་ལ་མདེའུ་གཏོང་འདོད་ཡོད། ལོ་འདིའི་སྟོན་ཁར་ངའི་བུ་མཚོ་དམག་སློབ་གླིང་ནང་འཛུལ་གྱི་ཡོད། དེ་ནི་ཨ་རིའི་ནང་མི་མང་པོ་དང་འབྲེལ་བར་ང་ཚོར་མཚོན་ཆ་འཁྱེར་བའི་སྦྱོང་བརྡར་ཆགས་ཀྱི་ཡོད། འདི་ནི་རྩེད་མོ་མ་རེད་ལ་ཆོབ་ཡང་མ་རེད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་མོར་ཚོགས་གཙོ་ཇོན་སན་གྱི་ཁྲིམས་འཆར་ངོ་སྤྲོད་ཀྱི་འཆར་གཞིའི་ཁོངས་སུ། ཡུ་ཀེ་རེན་ཆེད་དུ་རོགས་དངུལ་སྒོར་མོ་ཐེར་འབུམ་60་ལྷག་དང་། ཨི་ཟི་རལ་ཆེད་དུ་སྒོར་མོ་ཐེར་འབུམ་26་ལྷག་དང་། ཐེ་ཝན་གཙོས་པའི་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་དུ་རྒྱ་ནག་ལ་བཀག་འགོག་ཆེད་དུ་སྒོར་མོ་ཐེར་འབུམ་8་ཚུད་ཡོད་པ་རེད། སྤྱི་མཐུན་ཚོགས་པའི་གཡས་ཕྱོགས་ལྟ་གྲུབ་འཛིན་མཁན་ཚོས་ཡུ་ཀེ་རེན་ལ་མ་དངུལ་མ་གནང་བའི་སྔོན་ལ། ཨ་རིའི་ལྷོ་ཕྱོགས་ས་མཚམས་ཀྱི་བདེ་འཇགས་ལ་མ་དངུལ་མང་ཙམ་གཏོང་དགོས་ཀྱི་རེད་ཅེས་གསུང་མཁན་ནང་ནས། འཐུས་མི་མར་ཇོ་རི་ཊེ་ལར་གྷི་རིན་གྱིས་ཚོགས་གཙོ་ཇོན་སན་གྱིས་གལ་སྲིད་ཡུ་ཀེ་རེན་གྱི་ཁྲིམས་འཆར་ལ་འོས་ཤོག་བསྐོང་ན། ཁོང་ཚོགས་གཙོ་ནས་ཕུད་ཐབས་གནང་རྒྱུའི་ཉེན་བརྡ་བཏང་ཡོད། འོན་ཀྱང་དེའི་རྗེས་ལ་ཁོང་གིས་ཁྲིམས་འཆར་དེ་གྲོས་ཚོགས་ནང་ལ་མ་འཁྱེར་བར་དུ་བརྒྱུད་རིམ་དེ་འགོ་བཙུགས་རྒྱུ་མིན་ཅེས་གསུངས་འདུག། ངའི་བསམ་ཚུལ་ལ་ཁྲིམས་འཆར་དེ་འཁྱེར་ཡོང་དུས་ག་རེ་བྱེད་མིན་ངས་བཤད་བསྡད་པ་ལྟར་མི་མང་པོས་དེ་དེ་བཞིན་དུ་ཤེས་ཀྱི་རེད་ཅེས་གསུངས་འདུག། ཡང་གཟའ་ལྷག་པའི་ཉིན་མོར་ཚོགས་གཙོའི་གསལ་བསྒྲགས་ཀྱི་རྗེས་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུ་ཀེ་རེན་གྱི་རོགས་དངུལ་ལ་གྲོས་ཚོགས་ནས་ཆོག་མཆན་གནང་མཚམས་ནས་ལམ་སེང་ཁོང་གིས་མཚན་རྟགས་བསྐྱོན་ནས་ཁྲིམས་བཟོ་རྒྱུ་དང་། དེའི་བརྒྱུད་ང་ཚོས་སོ་སོའི་གྲོགས་པོར་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་བརྡ་ལན་དེ་འཛམ་བུ་གླིང་ལ་གཏོང་རྒྱུ་རེད་ཅེས་གསལ་བསྒྲགས་བཏོན་ཡོད་པ་རེད། ཡུ་ཀེ་རེན་ལ་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་གཞན་རྣམས་ཀྱི་མཚོན་ཆའི་རོགས་རམ་ནི་ཨུ་རུ་སུར་འཛིང་པའི་སྐབས་ལ་འགག་རྩ་ཆགས་ཡོད། གང་ཡིན་ཟེར་ན། ཡུ་ཀེ་རེན་ལ་མདེའུ་སོགས་མཚོན་ཆ་ཉུང་དུ་ཕྱིན་ཡོད་པ་དང་། དམག་མིའི་སེམས་ཤུགས་ཉམས་ཆག་ཕྱིན་ཡོད་པ་རེད། ཨུ་རུ་སུ་གཞུང་གི་མགྲིན་ཚབ་པས་ཨ་རིའི་གྲོས་ཚོགས་འོག་མར་ཡུ་ཀེ་རེན་གྱི་ཁྲིམས་འཆར་འཁྱེར་རྒྱུའི་འཆར་གཞི་དང་འབྲེལ་འགྲེལ་བརྗོད་གནང་འདུག། В силу своих внутриполитических ཨ་མི་རི་ཀས་ཡུ་ཀེ་རེན་ལ་དམག་གི་རོགས་རམ་གསར་པ་གནང་རྒྱུ་ཡིན་པ་དེས་དམག་སར་གནས་སྟངས་འགྱུར་བ་གཏོང་རྒྱུ་མ་རེད། ཡུ་ཀེ་རེན་གྱི་དམག་མི་ཚོ་ནི་ཕམ་བཞིན་ཡོད་རེད། དེ་འདྲའི་རོགས་རམ་ནི་ཨ་མི་རི་ཀའི་མཚོན་ཆ་བཟོ་གྲྭ་ཕྱུག་པོ་བཟོ་རྒྱུའི་བཙན་རྒྱལ་རིང་ལུགས་ཀྱི་སྲིད་ཇུས་རེད་ཅེས་འགྲེལ་བརྗོད་བྱས་འདུག། ཡང་ཉིན་གསུམ་གྱི་རིང་ཨི་ཊ་ལི་རུ་G7་ནམ་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་ཀྱི་ཚོགས་ཆེན་འཚོགས་པའི་སྟེང་ལ། ཨི་ཟི་རལ་དང་ཨི་རན། གྷ་ཟ་སྐོར་ཡུ་ཀེ་རེན་སྐོར་ལ་གྲོས་བསྡུར་གནང་འདུག་པ་ནས། ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས། But in this moment, it is urgent. ད་ལྟའི་དུས་ཚོད་འདིར་ཡུ་ཀེ་རེན་གྱི་གྲོགས་པོ་དང་རྒྱབ་སྐྱོར་བ་ཚང་མས་ཡུ་ཀེ་རེན་གྱིས་ཨུ་རུ་སུའི་བཙན་འཛུལ་བཀག་རྒྱུ་དང་རང་སྲུང་བྱེད་ཐུབ་ཆེད། དམིགས་བསལ་དུ་ཨ་མི་རི་ཀའི་རོགས་རམ་ཤུགས་ཆེ་ཤོས་བྱེད་རྒྱུ་དེ་ཛ་དྲག་གྱུར་ཡོད། ཡུ་ཀེ་རེན་ཆེད་དུ་དངུལ་རྩིས་འཕར་མ་སྲིད་འཛིན་གྱིས་འབོད་སྐུལ་གནང་པ་དེ་གཟའ་མཇུག་ལ་གྲོས་ཚོགས་ནང་འཁྱེར་ཡོང་རྒྱུ་ང་ཚོས་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། Request that the president has made for Ukraine. ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཐྲོ་ཁུ་ལེ་བ་ཡིས་ཀྱང་། གཙོ་བོ་ཨ་མི་རི་ཀ་དང་མཐུན་གྲོགས་རྒྱལ་ཁབ་རྣམས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་མ་གཏོགས། རྒྱལ་ཁབ་ཆེན་པོ་དང་ཤུགས་རྐྱེན་ཆེན་པོ། དམག་གི་ནུས་པ་ཆེན་པོ་ཡོད་མཁན་ཞིག་ལ། འཛམ་བུ་གླིང་གི་རྒྱལ་ཁབ་སུ་གང་གིས་ཁ་གཏད་གཅོག་ཐབས་མེད་རེད་ལ། ཡུ་ཀེ་རེན་ལ་རྒྱབ་སྐྱོར་ཐོབ་དུས་དགྲ་ངན་ཤོས་ཡིན་ན་ཡང་ཕམ་ཉེས་བཏང་ཐུབ་པ་ར་སྤྲོད་བྱས་ཡོད་ཅེས་འགྲེལ་བརྗོད་གནང་འདུག་ལ། མཇལ་འཕྲད་གནང་པའི་སྐབས་ལ་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ཡུ་ཀེ་རེན་ལམ་ལྷོང་འགྲོ་རྒྱུར་ཨ་མི་རི་ཀ་རག་ལས་ཀྱི་ཡོད་པའི་འབྲེལ་བ་གཏིང་ཟབ་པོ་ཡོད་པ་དེ་ནན་བརྗོད་གནང་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།